ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཉི་མ་ཁ་ཤས་གོང་ནས་བཟུང་ཨ་ནི་འཛམ་བུ་གླིང་ནང་ལ་ཡང་རྒྱལ་ཁབ་ཅིག་ནང་ལོགས་ལ། ད་ངོ་རྒོལ་ལས་འགུལ་ཟེར་ན་རེད། ཡང་ན་ཟིང་འཁྲུག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཆེན་པོ་ཅིག་འབྱུང་བཞིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9་པའི་ཚེས་པ་21་ཉིན་མོ་དེ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཉི་མ་ཁ་ཤས་གོང་ནས་བྱུང་བའི་གི་གནས་ཚུལ་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཕྱི་ཟླ་9་པའི་གི་ཚེས་པ་18་ཚེས་ནས་འགོ་བཙུགས་ཏེ་ཨ་ནི་ཅིག་ཟིང་འཁྲུག་ཟེར་ན་རེད། ཡང་ན་ངོ་རྒོལ་ལས་འགུལ་ཆེན་པོ་ཅིག་ཧྥི་ལི་ཕིན་སི་ལབ་ཡ་ད་ལྟ་འཛམ་གླིང་གི་རྒྱལ་ཁབ་ལྷོ་ཤར་ཨེ་ཤི་ཡ་ཟེར་གི་རེད་བ། འདི་གི་རྒྱལ་ཁབ་ནང་ལོགས་ལ་འབྱུང་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་པ་ད་དེ་རིང་གནས་ཚུལ་ཐོན་པ་བྱས་པ་ཡིན་ན། ཁོང་ཚོ་གི་ངོ་རྒོལ་ལས་འགུལ་དེ་འདྲ་ཡིན་ན་ད་ཛ་དྲག་ཇེ་ཆེ་གི་གནས་སྟངས་ཧ་ཅང་གི་ཚད་མཐོན་པོ་ཛ་དྲག་འགྱུར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་ཁོ་རང་ཚོ་གི་ཧྥི་ལི་ཕིན་སི་གི་རྒྱལ་ས་འདི་ལབ་གི་འདུག་བ། མ་ནི་ལ་ཟེར་ཡ་གི་འདིའི་ནང་ལོགས་ལ་ཐོག་མར་བྱུང་བའི་གི་ད་དེ་ནི་ག་ས་ག་ལ་གཙོ་བོ་ཆགས་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ད་ལྟ་བར་དུ་བརྩིས་པ་ཡིན་ན་ངོ་རྒོལ་ལས་འགུལ་བྱེད་མཁན་ཁྱོན་བསྡོམས་མི་གྲངས་དེ་8000་ལྷག་ཙམ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ད་རེས་ཀྱི་ངོ་རྒོལ་ལས་འགུལ་སྤེལ་ས་གི་རྒྱལ་ས་ནང་ལོགས་ལ་ཡོད་པའི་གི་ཁོང་ཚོ་སྐྱེད་ཚལ་ལབ་ན་རེད། ཡང་ན་གླིང་ག་དེ་གི་མིང་ལ་འདི་ལབ་འདུག་རི་ཛ་གླིང་ག་ལབ་ནས་རི་ཛ་པཱར་ཁ་ལབ་ནས། ད་དེའི་ནང་ལོགས་ལ་གཙོ་བོ་ཁོ་རང་ཚོ་འདུ་འཛོམས་བྱས་པའི་ཐོག་ནས་ངོ་རྒོལ་ལས་འགུལ་ཆེན་པོ་སྤེལ་རྒྱུ་དེ། དེ་མ་ཡིན་པ་གི་ས་ཆ་གཞན་པ་དེ་ནས་ངོ་རྒོལ་ལས་འགུལ་སྤེལ་བ་དང་མཉམ་དུ་ཨ་ནི་སྲིད་གཞུང་གི་ཉེན་རྟོག་པ་དང་མཉམ་དུ་གདོང་ཐུག་བྱུང་ནས་ཁོང་ཚོ་ཕར་ཚུར་ད་ཅིག་ཞུ་རེས་དང་། ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཆགས་བསྡད་པའི་གི་གནས་ཚུལ་ཆགས་བསྡད་ཤག་མི་མང་པོ་འཛིན་བཟུང་བྱེད་རྒྱུ་དང་ད་དེ་འདྲ་གི་གནད་དོན་མང་པོ་ཅིག་བྱུང་བསྡད་པའི་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ཁོ་རང་ཚོ་གི་འབོད་སྒྲ་འགའ་ནང་ལོགས་ནས་གཅིག་འདྲ་ཡིན་ན་ད་ཁོ་རང་ཚོ་གི་ལས་ཀ་ལས་རྒྱལ་ཁབ་སྲིད་གཞུང་ལས་ཅི་ཟེར་གི་རེད་གོ། ད་དགོས་ཡག་གི་ཁྲལ་དེ་འཇལ་ཡིན་པ་ཡིན་ནའི་ད་ཁྲལ་དེ་ཚོ་ཚང་མ་ཨ་ནི་རྒྱལ་ཁབ་ནང་ལོགས་ལས་ཀ་བྱེད་མཁན་རྐུ་མ་མང་པོ་ཡོད་པ་དེ་ཚོ་གི་རྐུ་མ་རྐུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་བྱས་པའི་གི་དེ་འདྲ་གི་སྐད་ཆ་ཁོ་རང་ཚོ་གི་འབོད་སྒྲ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་དེ་གི་གནད་དོན་ཆགས་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལས་ད་གཙོ་བོ་དེ་འདྲ་ཡིན་ན་ད་རེས་ཁོ་རང་ཚོ་གི་ངོ་རྒོལ་བྱེད་རྒྱུ་དེ་ད་ལྟ་ཧྥི་ལི་ཕིན་སི་གི་སྲིད་འཛིན་དང་ད་དེ་འདྲ་ལ་མ་ཡིན་པ་གཙོ་བོ་དེ་ཁྲིམས་བཟོ་མཁན་དང་དེ་བཞིན་གྱི་ཨ་ནི་དེ་འདྲ་དང་འབྲེལ་བའི་གི་ཁོང་རང་ཚོ་གི་ཆེས་མཐོའི་གི་ལས་བྱེད་མི་སྣ་དེ་འདྲ། དེ་བཞིན་གྱི་ཨ་ནི་ཚོང་ལས་གཉེར་མཁན་ད་གོ་བཟོ་གྲྭ་ཟེར་ན་མི་འདུག་གང་ལྟར་རྒྱལ་ཁབ་དང་འབྲེལ་བའི་གི་ཅི་ཟེར་གི་རེད་གོ། ད་ལས་འགུལ་དེ་འདྲ་ཡང་ན་ལས་ཀ་དེ་འདྲ་ཡོད་པ་ཡིན་ན་ད་གཙོ་བོ་ཚོང་ལས་གཉེར་མཁན་དང་དེ་འདྲ་གི་ཐོག་ནས་གན་རྒྱ་བཞག་ནས་ལས་ཀ་བྱེད་རྒྱུ་གི་དེ་འདྲ་གི་གནད་དོན་ཡོད་ལེ་མ་རེད། དེ་ཡིན་ཙང་པ་ད་དེ་ཚོ་གི་རིགས་མི་གསུམ་གཙོ་བོ་བྱས་པའི་ཐོག་ནས་ཁོ་རང་ཚོ་གི་ངོ་རྒོལ་ལས་འགུལ་སྤེལ་རྒྱུ་ཟེར་གི་རེད་བ། དེ་འདྲ་ཡིན་པ་དང་ཨ་ནི་དེ་བཞིན་གི་ད་ལྟ་གི་ཧྥི་ལི་ཕིན་སི་གི་རྒྱལ་ས་ནང་ཡོད་པའི་གི་གྲོས་ཚོགས་དང་ཨ་ནི་ཀྱི་ད་ལྟ་གྲོས་ཚོགས་གོང་འོག་གཉིས་ཀ་ཁོ་རང་ཚོ་གི་ཧའུ་སི་དང་སེ་ནེ་ཊི་ལབ་ཡ་གཉིས་ཀ་ཡོད་པ་ཅིག་བཤད་གི་འདུག་དེ་ཡིན་ཙང་པ་དེ་ཚོ་མདུན་ལ་ཨ་ནི་ཀྱི་ངོ་རྒོལ་ལས་འགུལ་ཆེན་པོ་སྤེལ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ངོ་རྒོལ་ལས་འགུལ་ཆེན་པོ་དེ་འདྲ་ཅིག་སྤེལ་ཡོང་དུས་ད་ལྟ་ཧྥི་ལི་ཕིན་སི་སྲིད་གཞུང་གི་ད་ལྟ་སྲིད་འཛིན་ཁོ་རང་གི་ཡིན་ན་ཨ་ནི་ཀྱི་ད་ལྟ་ངོ་རྒོལ་ལས་འགུལ་སྤེལ་མཁན་ཚོ་གི་དམིགས་བསལ་གི་ད་འཚེ་བ་གི་ཐོག་ནས་དེ་འདྲའི་མི་བྱེད་ཡ་ལ་རེ་སྐུལ་བྱས་པ་དང་མཉམ་དུ་ཨ་ནི་ཁོ་རང་ཚོ་གི་ད་ལྟ་གི་གནད་དོན་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཞིབ་འཇུག་མཐིལ་ཕྱིན་པ་ཅིག་བྱེད་རྒྱུ་ལ་དམིགས་བསལ་གི་རང་དབང་ཅན་གྱི་ལྷན་ཁང་དེ་འདྲ་ཅིག་བཙུགས་ཡོད་པ་ཟེར་གི་རེད་བ། Independent Commission ལབ་ཡ་དེ་འདྲ་ཅིག་བཙུགས་ནས་དེ་ཚོ་གི་ཐོག་ལ་ཞིབ་འཇུག་ཚད་ལྡན་གྱི་ཐོག་ནས་ཉེས་པ་ཕོག་མཁན་ཉེས་པ་ཕོག་རྒྱུ་དང་ད་གང་ལྟར་ཕྱི་གསལ་ནང་གསལ་བཟོ་རྒྱུ་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་པ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ད་ལྟ་སྲིད་འཛིན་ཁོ་རང་གིས་འབོད་སྐུལ་ཞུ་རྒྱུ་ཅིག་ལ་ཨ་ནི་འཚེ་བ་གི་ཐོག་ནས་ད་ང་ཅིག་རྒྱལ་ཁབ་ལ་བདེ་འཇགས་མེད་རྒྱུ་དང་བརྟན་ལྷིང་མེད་རྒྱུ་དེ་འདྲ་མ་བཟོ་བ་ཨ་ནི་ཅིག་མི་མང་ཚོ་ད་ཅིག་ཁོང་ཁྲོ་ཟ་རྒྱུ་དང་འདི་རིགས་ཀྱི་ཐོག་ལ་བསམ་ཤེས་ཐུབ་ཀྱི་འདུག་ཡིན་པ་ཡིན་ནའི་ཆེ་ས་ནས་བསམ་བློ་གཏོང་ནས་དེ་ཚོ་མ་གནང་ཡ་རེ་བ་དང་ཨ་ནི་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ཁོ་རང་ཚོ་གིས་ཨ་ནི་ཅིག་གནད་དོན་དེ་ཐག་གཅོད་གསལ་པོ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཏོན་འདུག་སྟེ། ཡིན་པ་ཡིན་ནའི་ཉིན་རེ་ཉིན་རེ་ཧྥི་ལི་ཕིན་སི་ནང་ལོགས་ལ་མི་མང་ཚོ་གི་ཁོང་ཁྲོ་དང་ང་རྒྱལ་ཟེར་ན་མི་འདུག་དེ་ཚོ་ཇེ་ཆེར་འགྲོ་གི་ཡོད་པའི་གི་གནས་སྟངས་ཛ་དྲག་འགྱུར་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་དེ་དང་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་ཚོ་གི་ད་རེས་ཀྱི་མ་ངོ་རྒོལ་ལས་འགུལ་དེ་གི་ཡོངས་གྲགས་ཀྱི་ག་རེ་ལབ་འདུག་ཟེར་ན། ད་དམིགས་བསལ་གྱི་ཕྱི་ལོགས་རྒྱག་ཡ་དེ་འདྲ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་གཙོ་བོ་མ་རྩ་ཤུགས་ཆེན་པོ་ཞེ་པོ་ཅིག་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཡིན་ཙང་པ་ད་མ་རྩ་ཧ་ལས་པ་གི་ཕོན་ཆེན་པོ་ཅིག་གར་སོང་ཆ་མེད་དུ་གྱུར་ནས། ད་གཙོ་བོ་དེ་ལྐོག་ཟ་རུལ་སུངས་ཟེར་གི་རེད་བ། དེ་འདྲ་ཅིག་གྱུར་ཡོད་པའི་གི་གནས་ཚུལ་གཙོ་བོ་འདི་ལ་བརྟེན་ནས་ངོ་རྒོལ་ལས་འགུལ་དེ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ད་བོད་སྐད་ནང་ལབ་པ་ཡིན་ན་ད་ག་རེ་ལབ་དགོས་རེད། གདོན་འདྲེ་ཆུ་ལོག་འགོག་ཡག་གི་ལས་གཞི་ཟེར་ན་འགྲིག་གི་མི་འགྲོ། ད་ཐད་སྒྱུར་བྱས་པ་ཡིན་ན་དབྱིན་ཇིའི་ནང་ལོགས་ནས་འདི་ལབ་གི་འདུག་བ། Ghost Flood Control Project ལབ་ཡ། ད་དེ་འདྲའི་ཅིག་འགོག་ཐབས་ཀྱི་ཆེད་དུ་ཆུ་ལོག་དེ་འདྲའི་འགོག་ཐབས་ཀྱི་ཆེད་དུ་ཁོ་རང་ཚོ་གི་མ་རྩ་ཧ་ཅང་གི་ཕོན་ཆེན་པོ་དེ་འདྲ་ཅིག་བཙུགས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་ད་དེ་གི་ལས་གྲྭ་དེ་ཚོ་ཏག་ཏག་ཅིག་མ་བྱས་པ། ཨ་ནི་ཅིག་སྒོར་མོ་མང་པོ་ཅིག་གར་སོང་ཆ་མེད་སོང་བའི་གི་དེ་འདྲ་གི་ལྐོག་ཟ་རུལ་སུངས་ཀྱི་གནད་དོན་བྱུང་བའི་རྒྱུ་མཚན་གཙོ་བོ་དེ་འདྲ་ཅིག་བརྟེན་ནས་རེད་འདུག་དེ་ཡིན་ཙང་ད་དེ་དང་ཞིབ་ཕྲ་འབྲེལ་བའི་ཐོག་ནས་ད་རེས་ཀྱི་ལས་འགུལ་སྤེལ་དགོས་ཡ་གི་དགོས་པ་རྒྱུ་མཚན་རྒྱབ་ལྗོངས་ངོ་མ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ལོ་གསུམ་ཙམ་གྱི་སྔོན་ལ་ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་ཧྥི་ལི་ཕིན་སི་ནང་ལོགས་ལ་ཨ་ནི་ཅིག་ཆུ་ལོག་མང་པོ་ཅིག་རྒྱུག་ཆུ་ལོག་འཛམ་བུ་གླིང་ནང་རྒྱབ་ཡག་གི་ཐོག་ནས་བཤད་ན་ཆེས་སྡུག་ཤོས་ཀྱི་གྲས་ཀྱི་རྒྱལ་ཁབ་ཅིག་ཡིན་པ་དེ་འདྲ་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙང་ད་ཆུ་ལོག་འགོག་ཡ་དེ་འདྲ་གི་ཆེད་དུ་ལས་གྲྭ་རྒྱབ་ཡག་གི་ཆེད་དུ་ཁོ་རང་ཚོ་གི་མ་རྩ་ཧ་ལས་པ་ཤུགས་ཆེན་པོ་བཙུགས་ཡོད་པའི་དེ་འདྲ་གི་གནས་ཚུལ། ད་མ་རྩ་དེ་འདྲ་ཡིན་ན་ད་ལྟ་ཁོ་རང་ཚོ་གི་སྒོར་མོ་གི་ཐོག་ནས་བརྩིས་པ་ཡིན་ན་ཁོ་རང་ཚོ་གི་པེ་ཤག་དེ་ལ་ཕལ་ཆེར་པེ་སོ་འདྲ་ཅིག་ལབ་གི་འདུག་བསམ་ཤག་པེ་སོ། ད་དེ་གི་ཐོག་ནས་བཤད་པ་ཡིན་ན་ཐེར་འབུམ་545་མ་རྩ་བཙུགས་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་ཤག་ད་དེ་གི་ཆུ་ལོག་རྒྱབ་ཡ་ལ་ད་དེ་གི་ལས་འགན་འདྲ་ག་ཚོད་ཙམ་ཅིག་འདུག་ཟེར་དུས་ཙམ་པ་འདི་བཀག་ཡ་ལ་9800་ཙམ་ཅིག་ལས་གཞི་འདྲ་མིན་སྣ་ཚོགས་ཟེར་གི་རེད་པ། ཆེ་ཆུང་དེ་འདྲའི་ཙམ་ཅིག་ད་སྒོར་མོ་དེ་ཙམ་གི་རྒྱབ་ཡག་གི་གནད་དོན་ཅིག་རེད་ཤག་ཡིན་པ་ཡིན་ནའི་ད་དེ་ཚོ་ནང་ལོགས་ནས་གོང་དུ་ཞུས་པ་ནང་བཞིན་གྱི་ཕལ་ཆེ་བ་དེ་གར་སོང་ཆ་མེད་སྒོར་མོ་ལྐོག་ཟ་རུལ་སུངས་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་གཉིས་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ལྟ་ཧྥི་ལི་ཕིན་སི་གི་དམིགས་བསལ་གྱི་ད་དཔལ་འབྱོར་གྱི་བློན་ཆེན་ཟེར་གི་རེད་པ། འདི་གི་དཔལ་འབྱོར་བློན་ཆེན་མ་རེད་གོ། ད་ལྟ་འདི་གི་ཁོ་རང་ཚོ་གི་ཕྱི་སྲིད་བློན་ཆེན་འདི་གི་སྐད་ཆ་བཤད་སྲོལ་བྱས་པ་ཡིན་ན་ད་ལྟ་འདི་ལབ་གི་འདུག་བ། ད་སྒོར་མོ་དེ་འདྲའི་ནང་ལོགས་ནས་2023་ནས་བཟུང་ད་ལྟ་བར་དུ་བརྩིས་པ་ཡིན་ན་ཨ་ནི་སྒོར་མོ་ཐེར་འབུམ་42་ནས་ཨ་ནི་ཡང་ན་118.5་དེ་ཙམ་ཅིག་གར་སོང་ཆ་མེད་དུ་གྱུར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཤིན་ཅང་ཞེས་པའི་གི་ད་དེའི་གི་མི་མང་ཚོ་ཁོང་ཁྲོ་བྱེད་ས་གི་གནད་དོན་བྱེད་ས་སོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ནས་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། 1972་ལོ་ལ་ཨ་ནི་རི་ཟ་གླིང་ག་ཟེར་ཡ་དེའི་ནང་ལོགས་ལ་ད་དམིགས་བསལ་གྱི་ཁོ་རང་ཚོ་ཚོང་བྱས་ནས་དེ་འདྲ་གི་ལོ་ངོ་སྒོ་ལེན་གི་སྤེལ་དགོས་ཡ་དེ་འདྲ་ཡིན་ན་སྐབས་དེ་དུས་ཡང་ཅིག་ཁོ་རང་ཚོ་གི་སྒེར་གཅོད་པ་གི་ཨ་ནི་ཅིག་ད་ཁྲིམས་ཁྲི་ཟེར་གི་རེད་པ། Martial Law ལབ་ཡ་དེ་1972་ལོ་ལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་དེ་འདྲའི་མ་འོངས་པ་ལ་མི་འབྱུང་ཡ་དང་མི་མང་གི་ཕར་ཁ་གཏད་བཅག་རྒྱུ། མི་མང་གི་སྟོབས་ཤུགས་བེད་སྤྱོད་གཏོང་རྒྱུ་ཟེར་གི་རེད། དེ་འདྲའི་གི་འགོག་ཡག་གི་ཆེད་དུ་གཙོ་བོ་ད་རེས་ལས་འགུལ་དེ་འདྲ་ཡིན་ན་དེའི་གི་ཉིན་མོ་དང་ཏག་ཏག་སྟབས་བསྟུན་ནས་ཁོ་རང་ཚོ་གི་ལས་འགུལ་དེ་སྤེལ་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་དང་མཉམ་དུ་བཞི་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ལྟ་རི་ཟ་གླིང་ག་ཟེར་ཡ་ཅིག་ཡོད་རེད་པ། རི་ཟ་ཕཱག་ལབ་ཡ་དེ་འདྲ་ཡིན་ན་ཨ་ནི་ཅིག་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་པའི་གི་གནས་ཚུལ་འདུག་ད་ལྟ་ཧྥི་ལི་ཕིན་སི་གི་མི་མང་དེ་ཚོ་ཆ་མཚོན་པ་ཡིན། དེ་ཡིན་ཙམ་པ་ད་རེས་ཁོ་རང་ཚོ་གི་ངོ་རྒོལ་སྤེལ་ས་གི་གཙོ་བོ་དེ་འདྲ་ཡིན་ན་ས་ཆ་འདི་བཟུང་དགོས་ཡ་གི་རྒྱུ་མཚན་དེ་འདྲ་ཅིག་རེད། དེ་ཆ་1986་ལོ་ལ་ཁོ་རང་ཚོ་གི་སྒེར་གཅོད་པ་མར་ཁོ་སི་ལབ་ཡ་ཅིག་འདུག་དེའི་སྒེར་གཅོད་པ་དེ་མགོ་རྟིང་སློག་ནས་ཨ་ནི་ཅིག་གཞུང་མགོ་རྟིང་སློག་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཐོག་ནས་གནས་ཚུལ་ཅིག་བྱུང་བསྡད་པའི་གི་དེ་འདྲ་གི་ད་དུས་ཚན་ཟེར་ན་མི་འདུག་དེའི་གི་མཚོན་ཡ་ལོ་རྒྱུས་ཀྱི་ཐོག་ནས་མཚོན་ཡ་ད་དེ་འདྲ་གི་ཆེད་དུ་གཙོ་བོ་ཁོ་རང་ཚོ་གི་ད་རེས་ཀྱི་གླིང་ག་འདི་ནང་ལོགས་ལ་ཆི་ཟེར་གི་རེད་གོ། ངོ་རྒོལ་ལས་འགུལ་སྤེལ་བ་ཟེར་གི་རེད་པ། དེ་འདྲ་ཞིག་ཆགས་བསྡད་ཤག་ད་དེ་ཚོ་འགོག་ཡག་ཆེད་དུ། དེ་ནས་ལྔ་པ་དེ་འདྲ་ཡིན་ན་ལོ་རེ་རེའི་ནང་ལོགས་ལ་བརྒྱ་ཆ་ཐོག་ནས་བཤད་པ་ཡིན་ན་མ་རྩ་བརྒྱ་ཆ་70་ཙམ་གྱིས་གར་སོང་ཆ་མེད་དུ་འགྲོ་ནས་ལྐོག་ཟ་རུལ་སུངས་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ནས་དྲུག་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་དེ་འདྲའི་གི་ལྐོག་ཟ་རུལ་སུངས་དང་ཨ་ནི་ཅིག་མ་རབས་ཐབས་ཤེས་ཀྱི་ལས་ཀ་མང་པོ་ཅིག་ལས། ད་ལས་ཀ་ལས་མཁན་དེ་ཚོ་གི་པེ་ཤག་ཏག་མ་ཏག་ཏག་མ་སྤྲད། དེ་ནས་བ་ས་ལ་ལ་ཟ། ཨ་ནི་ལས་ཀ་བྱེད་མཁན་དེ་ཚོ་ལ་སྒོར་མོ་དེ་འདྲའི་རྔན་པ་རྫི་ཟེར་སྤྲད། ཨ་ནི་ཁོ་རང་ཚོ་གི་ཕར་ཁ་བཀག་ད་དེ་འདྲ་གི་ཐོག་ནས་གཙོ་བོ་དེ་གྱོང་རག་ཡ་དེ་ད་མི་མང་ལ་གྱོང་རག་མི་མང་ལ་གྱོང་རག་ན་ད་ལྟ་གཞུང་གི་སྒོར་མོ་གཏོང་རྒྱུ་མི་མང་རྩ་ནས་ད་གཙོ་བོ་དེ་ཁྲལ་བརྒྱབ་ནས་དེ་འདྲ་གི་རུག་དེ་ནི་སྒོར་མོ་རེད་ནི་ལས་མི་རེད། དེ་ཡིན་ཙང་མ་ད་མི་མང་དེ་ཨ་ནི་ཅིག་ཆུ་ལོག་རྒྱག་ཡ་དེ་ཚོ་ལོ་རེ་ནས་ཇེ་སྡུག་འགྲོ་བ་དང་དཔེ་མི་མང་དེ་ཚོ་སྡུག་བསྔལ་ཆེན་པོ་མྱངས་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་དུས་ཨ་ནི་ཅིག་གོང་ཞུས་ཀྱི་ད་སྲིད་དོན་གི་དབང་ཆ་ཟིན་བསྡད་མཁན་ཨ་ནི་དེ་ཚོ་གི་སྲིད་དོན་གི་དབང་ཆ་དེ་ལོག་སྤྱོད་བྱས་ནས་དེ་ནི་ཁོ་རང་ཚོ་གི་ནང་མི་དང་ད་བུ་རྒྱུད་དེ་ཚོ་དཔལ་དུ་དགའ་པོ་སྐྱིད་པོ་འདུག་ནས་བསྡད་དུས་ཨ་ནི་ཧྥི་ལི་ཕིན་སི་གི་མི་མང་ཆེ་བ་ད་ཆུ་ལོག་རྒྱུག་རྒྱུ་དང་དེ་འདྲ་གི་ཧ་ལས་པ་གི་དཀའ་ངལ་ཆེན་པོ་མྱོང་བསྡད་པའི་གི་དེ་འདྲ་གི་གནས་ཚུལ། ད་དེ་འདྲ་གི་གནས་ཚུལ་ཆགས་བསྡད་པའི་གི་རྒྱུ་མཚན་གཙོ་བོ་དེ་འདྲ་ཅིག་ལ་རེད་ནས་དུས་ད་དེ་ཚོ་གི་རིགས་དེ་ཨ་ནི་ཕྱི་གསལ་ནང་གསལ་དང་དྲང་བདེན་ཟེར་ཡ་དེ་ངེས་པར་དུ་དགོས་རྒྱུ་ལ་ད་རེས་ཀྱི་ངོ་རྒོལ་ལས་འགུལ་བྱེད་དགོས་ཡ་གི་རྒྱབ་ལྗོངས་འདྲ་མ་སོང་ན་གཙོ་བོ་གནད་དོན་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་གནད་དོན་དེ་ཚོ་ཡིན་ན་ལྷོ་ཤར་ཨེ་ཤི་ཡ་ནང་ལོགས་ནས་དམིགས་བསལ་གྱི་ད་ལྟ་གི་ཨིན་ཌོ་ནེ་ཤི་ཡ་ཟེར་ལན་འདྲ་དང་། དེ་ནས་ད་ང་ཚོ་གི་ལྷོ་ཨེ་ཤི་ཡ་གི་རྒྱལ་ཁབ་བང་ལ་དེ་ཤི་འདྲ་དང་། དེ་ནས་བལ་ཡུལ་རྒྱལ་ཁབ་ད་དེ་ཚོ་ནང་གནད་དོན་མང་པོ་ཅིག་བྱུང་བསྡད་ཀྱི་འདུག་དེ་ཚོ་ད་ཅིག་གཙོ་བོ་དེ་ལྐོག་ཟ་རུལ་སུངས་དང་དེ་འདྲ་གི་འབྲེལ་བའི་གི་ཐོག་ནས་ཅིག་གནས་སྟངས་སྐྱིད་པ་འདྲ་ཅིག་ཆགས་བསྡད་པའི་གི་ཡིན་དུས། ད་དེ་འདྲའི་གི་ཤུགས་རྐྱེན་ཟེར་ན་མི་འདུག་དེ་འདྲའི་གི་བར་ཆད་ཟེར་ན་མི་འདུག་གང་ལྟར་ད་རེས་ཧྥི་ལི་ཕིན་སི་ནང་ལོགས་ལ་ངོ་རྒོལ་ལས་འགུལ་ཧ་ཅང་གི་ཆེན་པོ་ཅིག་བྱུང་དང་འབྱུང་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཚང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་སོང་ང་ཚོ་མཉམ་ད་ལྟ་ཡང་ལོག་སྐྱོན་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།